མདོ་སྡེ་མཛངས་བླུན་ལས་བཏུས་པའི་གཏམ་རྒྱུད་སྣ་ཚོགས། དྲུག་པ། རྒྱལ་པོ་ཤི་བའི་གཏམ་རྒྱུད། ཡང་སྔོན་འདས་པའི་དུས་བསྐལ་པ་གྲངས་མེད་པའི་ཕ་རོལ་ན། བཅོམ་ལྡན་འདས་ཉིད་འཛམ་བུ་གླིང་འདིར་རྒྱལ་པོ་ཤི་བི་ཞེས་བྱ་བར་སྐུ་འཁྲུངས་ཏེ། རྒྱལ་པོ་དེ་ནི་འཛམ་བུ་གླིང་འདི་ལ་དབང་མཛད་དེ། ཐམས་ཅད་ལ་བྱམས་པ་དང་སྙིང་རྗེས་མ་ཁྱབ་པ་མེད་དོ། དེའི་ཚེ་ལྷའི་དབང་པོ་བརྒྱ་བྱིན་ལ་འཆི་ལྟས་བྱུང་བས་ཤིན་ཏུ་མི་དགའ་སྟེ་མྱ་ངན་བྱས་པ། བི་ཤྭ་ཀརྨས་མཐོང་ནས་རྒྱུ་མཚན་དྲིས་པས། བརྒྱ་བྱིན་གྱིས། ང་ནི་ཚེའི་དུས་བྱེད་དུ་ཉེ་བས་ཚེ་འཕོས་པའི་ལྟས་མངོན་དུ་བྱུང་ན་འཇིག་རྟེན་འདིར་སངས་རྒྱས་ཀྱི་ཆོས་ནི་ནུབ་པར་འགྱུར་ཏེ། བྱང་ཆུབ་སེམས་དཔའ་ཡང་མི་བཞུགས་པས། ཁོ་བོ་གང་ལ་སྐྱབས་སུ་འགྲོ་བ་མི་ཤེས་པས་མྱ་ངན་བྱེད་དོ། བི་ཤྭ་ཀརྨས་སྨྲས་པ། འཛམ་བུ་གླིང་ན་རྒྱལ་པོ་ཆེན་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ཤི་བི་ཞེས་བྱ་བ་ཞིག་བཞུགས་ཏེ། ཤིན་ཏུ་ཡི་དམ་བརྟན་ཅིང་བརྩོན་འགྲུས་བརྩམས་པས་གདོན་མི་ཟ་བར་མངོན་པར་འཚང་རྒྱ་སྟེ། དེ་ལ་སྐྱབས་སུ་སོང་ན་འཇིགས་པ་ལས་རྣམ་པར་ཐར་བར་གྱུར་ཏོ་ཞེས་སྨྲས་པས། བརྒྱ་བྱིན་གྱིས། བདག་ནི་དེ་ལ་ངན་སེམས་མེད། གསེར་ལྟར་སེར་སྣ་མངོན་པར་རྒྱུ། བདེན་པ་རྟོགས་པར་འདོད་པས་ན། བྱང་ཆུབ་སེམས་དཔའ་གསད་པར་བྱ་ཞེས་སྨྲས་ནས། བྱང་ཆུབ་སེམས་དཔའ་ཡིན་མིན་ཉམས་སད་པའི་ཕྱིར། བི་ཤྭ་ཀརྨས་ཕུག་རོན་དང་བརྒྱ་བྱིན་ཁྲར་སྤྲུལ་ནས་གཟུང་ལ་ཐུག་པར་བལྟས་ནས། ཕུག་རོན་རྒྱལ་པོའི་མཆན་ཁུང་དུ་ཞུགས་ཏེ་རྒྱལ་པོ་ལ་སྲོག་གི་སྐྱབས་གསོལ་ཏོ། ཁྲ་ཡང་དེའི་མོད་ལ་ཕྱིན་ཏེ་རྒྱལ་པོ་ལ་འདི་བདག་གི་ཟ་སྐལ་ལགས་པས་མྱུར་དུ་བདག་ལ་སྩོལ་ཅིག། བདག་ནི་བཀྲེས་པས་རབ་ཏུ་ཉེན་ནོ་ཞེས་སྨྲས་པ་དང། རྒྱལ་པོས། ཁོ་བོས་ནི་བདག་ལ་སྐྱབས་སུ་འོངས་སོ་ཅོག་ལ་ཅིས་མི་གཏང་བར་དམ་བཅས་པས། དེ་ཡང་བྱིན་ནོ། ཁྲས་སྨྲས་པ། ཐམས་ཅད་ཀྱི་སྐྱབས་མཛད་དོ་ཞེ་ན། གལ་ཏེ་བདག་གིས་ཟས་མི་འཚལ་ན་བདག་ཀྱང་འཚོ་བ་དང་བྲལ་ན་ཅི་བདག་ཀྱང་ཐམས་ཅད་ཀྱི་ནང་དུ་མ་གཏོགས་སམ། རྒྱལ་པོས་སྨྲས་པ། ཁྱོད་ལ་ཤ་གཞན་ཞིག་བྱིན་ན་ཟའམ། ཁྲས་སྨྲས་པ། གསར་དུ་བསད་པའི་ཤ་རློན་པ་བྱིན་ན་རུང་ངོ་། དེར་རྒྱལ་པོས། གསར་དུ་བསད་པའི་ཤ་རློན་པ་གཞན་ཞིག་སྦྱར་ན་གཅིག་བསད་དེ་གཅིག་གསོ་བར་རིགས་པ་མ་ཡིན་ཞིང་། སེམས་ཅན་ཐམས་ཅད་ཀྱི་སྲོག་ཕངས་པར་མཚུངས་པས་བདག་ཉིད་ཀྱི་ཤས་བླུད་པར་རིགས་སོ་སྙམ་སྟེ་དྲིན་མནོས་པས་རང་གི་བརླའི་ཤ་བཅད་ནས་ཁྲ་ལ་བྱིན་ཏེ། ཕུག་རོན་གྱི་སྲོག་བླུས་སོ། དེར་ཁྲས་སྨྲས་པ། རྒྱལ་པོ་ཁྱོད་སྦྱིན་བདག་ཏུ་གྱུར་ཏེ་ཐམས་ཅད་ལ་སྙོམས་ན་ཕུག་རོན་གྱི་སྤྱི་དང་མཉམ་པར་མཛོད་ཅིག། རྒྱལ་པོས་སྲང་བླངས་ཏེ་ལོགས་གཅིག་ཏུ་ཕུག་རོན་བཞག། ལོགས་གཅིག་ཏུ་ཤ་བཅད་དེ་སྤུངས་པ་དང་། བརླའི་ཤ་ཟད་ཀྱང་ཕུག་རོན་བས་ཡང་ངོ་། ཕྲག་པ་གཉིས་དང་། རྩིབ་ལོགས་གཡས་གཡོན་དང་ལུས་ཀྱི་ཤ་ཟད་པར་བཅད་ཀྱང་ཕུག་རོན་དང་མཉམ་པར་མ་གྱུར་ནས། རྒྱལ་པོ་ཉིད་བཞེངས་ཏེ་སྲང་གི་ནང་དུ་འགྲོ་བར་བརྩམས་པ་ན་ཉམས་ཀྱིས་མ་ནུས་ཏེ་ས་ལ་འགྱེལ་ནས་བརྒྱལ་ལོ། བརྒྱལ་སངས་པ་ན་བརྩོན་འགྲུས་བརྩམས་པའི་དུས་ལ་བབ་སྟེ། ལེ་ལོ་བྱ་བའི་དུས་མ་ཡིན་ནོ་སྙམ་དུ་དགོངས་ཏེ། རང་གི་སེམས་ལ་སྒོ་དུ་མ་ནས་སྨྲས་ཏེ། འབད་པ་ཆེན་པོས་སྲང་གི་ནང་དུ་ཕྱིན་པ་དང་། ད་ནི་ལེགས་སོ་ཞེས་རབ་ཏུ་དགའ་བའི་སེམས་སྐྱེས་སོ། དེའི་ཚེ་ས་རྣམ་པ་དྲུག་ཏུ་གཡོས་ནས། གཟུགས་ཁམས་མེད་ཀྱི་ལྷ་རྣམས་ཀྱིས་མངོན་པར་མཆོད་དོ། དེར་བརྒྱ་བྱིན་རང་གི་གཟུགས་སུ་གྱུར་ནས་དེ་ལྟ་བུའི་དཀའ་བ་མཛད་པ། དེ་ཅི་ཞིག་ཞེས་བྱང་ཆུབ་སེམས་དཔས་སྨྲས་པ། བདག་འདོད་པ་ནི་ཁམས་གསུམ་གྱི་མཆེ་བ་ཅན་གྱི་ལོངས་སྤྱོད་འདོད་པ་མ་ཡིན་ཏེ། བསོད་ནམས་ཅི་བྱས་ཀྱང་བླ་ན་མེད་པའི་བྱང་ཆུབ་འདོད་དོ་ཞེས་སྨྲས་པ་དང་། བརྒྱ་བྱིན་གྱིས། འདི་ལྟར་སྡུག་བསྔལ་བ་ལ་མི་བརྗོད་དམ། རྒྱལ་པོས་བརྗོད་པ་མེད་པའི་བདེན་པའི་ཚིག་བརྗོད་པས་ལུས་སྔོན་བས་ཀྱང་ལྷག་པར་བཟང་བར་གྱུར་ཏེ། ལྷ་དང་མི་ཡི་འཇིག་རྟེན་དུ་བཅས་པ་ཐམས་ཅད་དགའ་མགུ་རངས་ཏེ་ངོ་ཚ་བར་གྱུར་ཏོ། གཞན་ཡང་ཚངས་པས་རྒྱལ་པོས་དེ་བཞིན་གཤེགས་པའི་སྤྱན་སྔར་ཐལ་མོ་སྦྱར་ཏེ་དེ་བཞིན་གཤེགས་པས་སྔོན་གྱི་སྐུ་ཚེ་ལ་ཆོས་ཇི་ལྟར་སྩལ་བ་དང་། སེམས་ཅན་གྱི་སླད་དུ་དབུགས་སྟོང་ཙམ་ཡང་བཏང་བར་གྱུར་ཏོ་ཞེས་བསྟོད་ཅིང་བསྔགས་པ་བྱས་སོ། ཞེས་གསུངས་པས་མཚོན་ཏེ། སངས་རྒྱས་བཅོམ་ལྡན་འདས་ནི་སྐྱོན་མེད་པར་བརྩེ་བའི་བདག་ཉིད་དེ། སེམས་ཅན་མང་པོ་བསྐྱབ་པའི་སླད་དུ་དམ་པའི་ཆོས་འཚོལ་བ་སོགས་ཀྱི་ཕྱིར། རང་གི་སྐུ་སྲོག་ལ་ཡང་མ་འཚེར་ཏེ་དཀའ་བ་དཔག་ཏུ་མེད་པ་བསྒྲུབས་ནས། རྩོད་པའི་དུས་དེ་མངོན་པར་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བར་མཛད་པས། འཇིག་རྟེན་ན་དཀོན་མཆོག་གསུམ་མངོན་སུམ་དུ་གྱུར་ཏོ། དེའི་ཕྱིར་སངས་རྒྱས་ཀྱི་བཀའ་དྲིན་རྗེས་སུ་ཚོར་བ་དང་དམ་པའི་ཆོས་རྙེད་པར་དཀའ་བའི་ཚུལ་ལ་ལེགས་པར་བསམས་ནས། གུས་པས་ཉན་ཅིང་ནན་ཏན་གྱིས་སྒྲུབ་པར་ལྷུར་ལེན་པར་བྱའོ།